We see the threats to the people of Taiwan. ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཐའེ་ཝན་མི་མང་ལ་རྒྱ་ནག་ས་ནས་ཉེན་ཁ་འཕྲད་ཀྱི་ཡོད་པ་གླེང་སློང་ནི་རྒྱུན་ལྡན་ཞིག་ཆགས་ནས། ཞི་བདེ་རྒྱ་མཚོའི་ཁུལ་དུ་ཐའེ་ཝན་ལ་བདེ་འཇགས་སྲུང་སྐྱོབ་དང་། རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཐབས་ཤེས་གསར་པའི་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པ་རེད། འོན་ཀྱང་དེ་འདྲའི་ཐབས་ཤེས་གཅིག་གྲོས་ཚོགས་ཀྱིས་བཀག་འགོག་གནང་འདུག་པས། ཁོ་ཧྥ་ཟེར་བ། རང་དབང་མཉམ་འབྲེལ་གྱི་གྲོས་མཐུན་ཞེས་པ་དེ་ཡིན་པ་དང་། དེ་ལྟར་ན་ཞི་བདེ་རྒྱ་མཚོའི་མཐུན་ཕྱོགས་རྒྱལ་ཁབ་མའི་ཁྲོ་ནེ་ཤི་ཡ་དང་མར་ཤལ་གླིང་ཕྲན་ཕ་ལའུ་བཅས་ལ་དཔལ་འབྱོར་རོགས་རམ་ལོ་ངོ་20འི་ནང་ལ་ཌོ་ལར་ཐེར་འབུམ་7གནང་རྒྱུ་ཡིན་པ་དང་། དེའི་ཚབ་ལ་ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་ཁུལ་གྱི་ས་མཚོ་གནམ་གསུམ་ལ་དམག་སྒར་གྱི་ལས་དོན་སྤེལ་རྒྱུ་དང་། དེ་ཁུལ་ནས་རྒྱ་ནག་གི་གནོན་ཤུགས་བཀག་རྒྱུའི་ཐོབ་ཐང་ཡོད་པ་རེད། And this vote གྲོས་མཐུན་དེར་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཐོབ་བཞིན་དུ། མ་དངུལ་རོགས་རམ་གྱི་ཁྲིམས་འཆར་དེ་གྲོས་ཚོགས་སྒང་མ་ནས་གཞུང་གྲོན་ཉུང་དུ་གཏོང་རྒྱུ་དང་འབྲེལ་ནས་ཕྱིར་འཐེན་བྱས་ཡོད་པ་རེད། སྤྱི་མཐུན་ཚོགས་པའི་ཚོགས་མི་དང་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་གྱིས་ཁོ་ཧྥ་ཞེས་པའི་གྲོས་མཐུན་དེ་བསྐྱར་དུ་གཞུང་གྲོན་ནང་ལ་བཅུག་རྒྱུ་ཁས་ལེན་གནང་ཡོད་པ་དང་། That's a really དེ་ནི་ཞི་བདེ་རྒྱ་མཚོའི་ཁུལ་དུ་གལ་ཆེན་པོ་ཞེ་དྲག་རེད་ལ། རྒྱ་ནག་དམར་ཤོག་ཚོགས་པ་གདོང་ལེན་བྱེད་རྒྱུའི་ཆེད་དུ་རེད། ག་རེ་བྱས་ནས་དེ་ཕྱིར་འཐེན་བྱས་ཡིན་མིན་ངས་ཤེས་མ་སོང་ཅེས་བརྗོད་འདུག་སྤྱི་ཟླ་2པའི་ཚེས་21ཉིན་མོར་སྤྱི་མཐུན་ཚོགས་པ་ནས་འཐུས་མི་28དང་དམངས་གཙོ་ཚོགས་པ་ནས་འཐུས་མི་20ལས་གྲུབ་པའི་གྲོས་ཚོགས་འཐུས་མི་48ཀྱིས་ཚོགས་གཙོ་མའིག་ཇོན་སོན་ལ་མ་དངུལ་དངུལ་རྩིས་ནང་དེ་བཅུག་དགོས་རྒྱུ་སྐུལ་མ་ཞུས་པ་དང་། དེ་ལྟར་མི་གནང་ན་ཨ་མི་རི་ཀས་རྒྱ་ནག་ལ་ཞི་བདེ་རྒྱ་མཚོའི་ནང་སོ་སོ་གཏོར་བཤིག་གཏོང་རྒྱུའི་ལག་ཆ་ཡག་ཤོས་དེ་སྤྲད་པ་ཆགས་རྒྱུ་རེད་ཅེས་བརྗོད་འདུག་ཕ་ལའོ་ཡི་སྲིད་འཛིན་སུ་རང་གལ་ཝིབས་ཀྱིས་མ་དངུལ་གནང་རྒྱུ་ཇི་ཙམ་འགོར་བ་དེ་ཙམ་གྱིས་རྒྱ་ནག་ལ་ཁེ་ཕན་ཡོད་པ་རེད། The Chinese are very strategic, and when རྒྱ་མི་ཚོ་ནི་ཐབས་ཇུས་ལ་མཆོག་ཏུ་གྱུར་བ་རེད། ཁོང་ཚོས་ང་ཚོར་དཀའ་ངལ་འཕྲད་པ་མཐོང་དུས་ཁོང་ཚོས་ག་རེ་བྱེད་ཐུབ་པ་དེ་ཤེས་ཀྱི་རེད་ཅེས་བརྗོད་འདུག You know, this is what we can do. རྒྱ་ནག་གིས་ཁས་ལེན་ག་རེ་བྱས་ཡོད་རེད་ཟེར་དུས། སྐུ་ཞབས་ཝིབས་ཀྱིས་མཚོ་གླིང་ནང་ལ་རྒྱ་མི་ཡུལ་སྐོར་སྤྲོ་འཆམ་མང་དུ་གཏོང་རྒྱུ་དང་། ས་གནས་མི་རྣམས་ལ་ལས་ཀ་ཐོབ་ཆེད་ཁ་པར་གྱི་ཞབས་ཞུ་ལས་ཁུངས་བཙུགས་རྒྱུ་བྱས་པ་རེད་འདུག་སྐུ་ཞབས་ཨར་ནོལ་ཕ་ལོ་ཤིས་ལ་ཡང་ཐབས་ཇུས་དེ་ལ་རྒྱུས་ལོན་ཡོད་པས། ཁོང་ནི་ཨ་མི་རི་ཀའི་མངའ་ཁོངས་སུ་གཏོགས་པ་མ་རི་ཡ་ན་བྱང་ཕྱོགས་ཀྱི་གླིང་ཕྲན་གྱི་སྤྱི་ཁྱབ་རེད། སྐུ་ཞབས་ཕ་ལོ་ཤིས་ཀྱིས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ནང་རྒྱ་ནག་གི་གནོན་ཤུགས་འོག་ལ་མི་ཚུད་པའི་ཆེད་དུ་ཨ་མི་རི་ཀའི་དཔལ་འབྱོར་རོགས་རམ་དེ་དགོས་ཀྱི་ཡོད་རེད། So as a nation, we need to step up and really རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ང་ཚོས་བྱེད་དགོས་ཀྱི་རེད། མཁོ་སྤྲོད་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་དེ་ནི་ཛ་དྲག་རེད། ཞེ་དྲག་གི་ཛ་དྲག་རེད་ཅེས་བརྗོད་འདུག It is very critical. གཅིག་ནས་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་རྣམས་ལ་ཛ་དྲག་ཆགས་ཡོད་ལ། ཕྱོགས་གཞན་ནས་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་ལ་ཡང་འཇིགས་པ་ཆགས་ཡོད་པ་རེད། The Marshall Islands is got missile range. མར་ཤལ་མཚོ་གླིང་ལ་མེ་ཤུགས་འཕུར་མདའ་གཏོང་ས་དང་རྒྱལ་སྲུང་དང་འབྲེལ་བའི་མཐུན་རྐྱེན་མང་པོར་ལོ་ངོ་བཅུ་ཕྲག་མང་པོར་མ་རྩ་བཙུགས་ཡོད་པ་རེད། གལ་སྲིད་མར་ཤལ་གླིང་ཕྲན་གྱིས་གལ་བྱེད་ཀྱི་མ་རེད། ང་ཚོར་གྲོས་མཐུན་དེ་དགོས་ཀྱི་མེད་རེད་ཟེར་ན་ག་རེ་ཆགས་ས་རེད་དམ་ཅེས་བརྗོད་འདུག Can you imagine if the Marshallese decided, "Hey, never mind, we're gonna walk away"? མ་འོངས་གནས་སྟངས་གསལ་པོ་མེད་ཀྱང་། ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཀྱི་ཡུལ་མི་རྣམས་ཀྱིས་མཐར་ཐུག་ལ་ཨ་རིའི་གྲོས་ཚོགས་ཀྱིས་མགྱོགས་ན་སྤྱི་ཟླ་3པའི་ནང་གྲོས་མཐུན་མ་དངུལ་ལ་མོས་མཐུན་གནང་རྒྱུ་རེ་བ་བྱེད་བཞིན་ཡོད་པ་རེད་འདུག་ཇེ་སི་ཀ་སི་ཊོན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།